ཨ་ཁུ་གཙུག་ལག་ཁང་འཚང་ཁ་འདུག། འཚང་ཁ་འདུག། འཚང་ཁ་འདུག། མི་མང་ལོས་སླེབས་ཤག། མི་མང་པོ་སླེབས་ཤག། དཔེ་མ་སྲིད་ལས་དགའ་བོ་བྱུང་སོང་། ང་ཚོ་དམངས་གཙོ་ལོངས་སྤྱོད་རྒྱལ་བ་རིན་པོ་ཆེ་གནང་བཞག་པའི་དམངས་གཙོའི་སྲིད་རིག་དངོས་གནས་བེད་སྤྱོད་གཏོང་གི་འདུག་བསམ་པའི་ཚོར་བ་སླེབས་སོང་། རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྱི་ལོ་2026ཟླ་བ་2པའི་ཚེས་པ་1ཉིན་དེ་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་གི་དངོས་འབྲེལ་གྱི་འོས་བླུག་ཡག་གི་ཉིན་མོ་དེ་རེད། སོང་ཙང་ད་དེ་རིང་གི་ཉིན་མོ་དེའི་ཐོག་ལ་ཡིན་པ་ཡིན་ན། འཛམ་གླིང་རྒྱལ་ཁབ་27ཙམ་གྱི་ནང་ལོགས་ལ་ཡ་ད་བོད་མི་ཚང་མ་ཚ་ཚ་འུར་འུར་གྱི་ཐོག་ནས་ད་དེ་རིང་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་དེ་འདུག་སེ་བླུག་བཞིན་པ་ནང་བཞིན། ད་དེ་རིང་ང་སྐབས་སུ་བབ་པ་ས་གནས་དེ་ཡིན་པ་ཡིན་ན། རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཡ་འདུག་སེ་འབྱོར་ཡོད། སོང་ཙང་ད་དེ་རིང་རྡ་སྟེང་བོད་ཁྱིམ་སློབ་གྲྭ་ཆ་བཞག་པ་ཡིན་པ་ཡིན་ན། ད་དེའི་ཁུལ་གྱི་བོད་མི་འོས་འཕེན་པའི་ཐོབ་ཐང་ཡོད་མཁན་ཚང་མ་ལོ་ད་དེ་ལ་ཡ་འཛོམས་བྱས། ཨ་ནི་གནམ་གཤིས་ཀྱི་གྲང་ངར་དང་དེ་འདྲས་ལ་ཡ་མ་ལྟོས་པ་ཚང་མ་ལོ་ད་ཚ་ཚ་འུར་འུར་གྱི་ཐོག་ནས་འདུག་སེ་འོས་ཀྱི་ཐོབ་ཐང་ཆེ་ཤོས་འདུག་སེ་བཞེས་ག་ཕེབས་ཤག། དེའི་སྔོན་ལ་ཆ་བཞག་ཡིན་ན་ང་རང་དེ་གོ་སྐབས་ཨེ་འདྲ་བྱས་ཡོད་མ་རེད། ད་ལྟ་དེ་ལ་གོ་སྐབས་གསར་པ་འདྲ་ཆགས་བསྡད་ར། ཨ་ནི་ཏིས་ཅིག་མ་འདྲ་འདྲ་ཚོར་གྱི་འདུག་ར། ཨ་ནི་ཡིན་ནའི་ད་དེ་གོ་སྐབས་དེ་ང་རང་ཆ་བཞག་ན་དེ་ཡོད་གལ་ཆེན་པོ་འདྲ་ཚོར་གྱི་འདུག། ག་ལབ་ན་འདི་དེ་ང་རང་ཚོ་བོད་པའི་སློབ་ཕྲུག་གསར་པ་ཡིན་པ་ཆ་བཞག་མེད་ན། ང་རང་ཚོ་ད་དེ་ལ་རྒྱ་གར་ནང་བསྡད་མཁན་གྱི་བོད་མི་ཚང་མ་ལ་དེ་དེ་གི་མ་འོངས་པ་ལ་དེ་འགྱུར་བ་ག་རེ་ཕྱིན་གྱི་ཡོད་མེད་ཚང་མ་དེ་ང་རང་ཚོའི་སོ་སོའི་ལག་པ་ལ་ཡོད་ཚོར་གྱི་ཡོད་ཙང་དེ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག། སོང་ཙང་ད་ད་རང་ནས་ཅིག་ང་ཚོའི་གི་འོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་རྒྱུས་ལོན་བྱས་པའི་ནང་ལོགས་ལ་ཡ། རྩ་བའི་ཆ་ནས་ལས་དོན་མང་ཆེ་ཅིག་ཚགས་ཚུད་པོ་འགྲོ་གི། དེ་ནས་རེ་ཟུང་ཅིག་གིས་ད་ལྟ་འདི་ནང་ལོགས་ལ་ཡ་འོག་ལ་ཡ་ཅིག་འོས་བླུག་ས་ནོར་བྱས་སྲིད་སྐྱོང་བླུག་ས་ལ་ཡ་སྤྱི་འཐུས་བླུག། སྤྱི་འཐུས་བླུག་ས་སྲིད་སྐྱོང་བླུག་མཁན་གྱི་རེ་ཟུང་ཅིག་ཡོང་གི་འདུག། ད་ནང་བཞིན་ཡང་ཁ་ཤས་ཅིག་ལ་ཡ་དཔྱ་ཁྲལ་དུས་ཐོག་ཏུ་མ་ཕུལ་བའི་གི་གནས་སྟངས་ཀྱི་འདུག་ལ་ཡ། རེ་ཟུང་ཅིག་གིས་དཔྱ་ཁྲལ་ཕུལ་བ་ཡིན་མིན་ནས་བྱུང་འཛིན་དཔྱ་ཁྲལ་ལག་དེབ་ཐོག་ལ་ཡ་མ་བཀོད་པའི་གནས་སྟངས་དེ་འདྲ་མང་པོ་ཅིག་ཡོང་གི་འདུག། བརྡ་ལན་ཆེན་པོ་ཞེ་པོ་རེད་བསམ་གྱི་འདུག། རྒྱ་ནག་ངོས་ནས་ད་ལོ་60ལྷག་ཙམ་ནང་ལོགས་ལ་ཡང་ང་ཚོ་འཐབ་རྩོད་ཨ་ནི་ཅིག་རྩ་མེད་བཏང་ཡང་འབད་བརྩོན་མང་པོ་བྱས་ཡོད་རེད། བོད་ནང་ལོགས་ཨ་ཅང་ཅང་ཕྱི་ལོགས་ལ་ཡིན་པའི་ནས་ད་ད་ལྟ་ཡིན་པའི་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ང་རང་ཚོ་སྒྲིག་འཛུགས་རེད། ང་རང་ཚོ་འཐབ་རྩོད་དེ་རྒྱུན་འཁྱོངས་མ་ཡོང་དང་ལམ་ལྷོང་མ་ཡོང་འབད་བརྩོན་གནང་བསྡད་ཡོད་རེད། ཡིན་ནའི་ད་ལྟ་བར་དུ་ལམ་ལྷོང་གང་ཡང་བྱུང་ཡོད་མ་རེད། ཨ་ནི་ང་རང་ཚོ་གི་སྙིང་སྟོབས་རེད། ང་རང་ཚོ་གི་སེམས་ཤུགས་ལྷག་བསམ་གྱི་ཐོག་ནས་ད་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ཐོག་ལ་རེད། བོད་མི་སྒྲིག་འཛུགས་ལ་ཡ་དབུ་སྤུན་ཟླ་ཞུ་ཡ་རེད། ད་ག་ནང་བཞིན་དངོས་སུ་འཐབ་རྩོད་ནང་ལོགས་ལ་འགན་འཁྱེར་ཡ་གི་ཐོག་ནས་ད་ལྟ་བར་དུ་ཧྲ་ཏག་ཏག་བྱུང་ཡོད་རེད། སོང་ཙང་ང་ཚོའི་རེ་བ་ལ་རེད། ང་ཚོའི་ཡིད་ཆེས་ལ་ཡ་གང་ལྟར་ད་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ལ་ཡ་ཨ་ནི་བོད་མི་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་ཡ་ད་རེས་དེ་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ཨ་ནི་ཡག་ཐག་ཆོད་ཞིག་གནང་ཡ་གི་དང་ཨ་ནི་འོས་བསྡུ་དེ་ཚགས་ཚུད་པོ་འགྲོ་ཡ་ལ་ཡ་ང་ཚོ་རེ་བ་རྒྱག་གི་ཡོད་ལགས། སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བའི་གི་མང་གཙོ་གི་ལམ་ཁ་དེའི་ཐོག་ནས་ང་ཚོ་མི་མང་གིས་ད་ཆ་ཤས་ལེན་ནས་འོས་ཤོག་བླུག་ཡས་དེ་རྒྱ་ནག་ལ་བརྡ་ལན་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ང་ཚོ་དེ་སྣང་ཆུང་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། གང་ཟེར་ན་རྒྱ་མི་ཁོ་རང་ཚོ་གིས་གཅིག་དབང་རིང་ལུགས་བྱས་བྱས་ནས་དཔེ་དེ་མི་གཅིག་དབང་འཛིན་བྱས་བྱས་ནས་རེད་བ། ཨ་ནི་སོ་སོ་དང་ལྟ་བ་དང་བྱེད་སྟངས་ཏོག་ཙམ་མ་མཐུན། སོ་སོ་མ་བརྩིས་ན་ལམ་སང་མར་རྒྱང་ཕུད་བཏང་ཡས་དེ་འདྲ་རྐྱང་རྐྱང་བྱས་པ་དེ་འབྲས་བུ་དེ་ད་ད་ལྟ་འགྲོ་བསྡད་འདུག་བ། གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ། ལུང་པ་མང་པོ་ལ་གཅིག་དབང་རིང་འཛིན་བྱས་ནས་མི་མང་བརྡབ་གསིག་དང་ཐུབ་ཚོད་དང་བསད་གཏུབ་བྱས་ཏེ་འབྲས་བུ་དེ་མཐོང་བསྡད་ཀྱི་འདུག་བ། བྱས་ཙང་དེ་ཡག་པོ་མེད་པ་ཡིན་ཙང་ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ལམ་ལུགས་ནང་ལོགས་ནས་མང་གཙོའི་ལམ་ལུགས་དེ་ད་དྲག་ཤོས་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། བྱེད་དུས་ད་དེ་དྲག་ཤོས་རེད། དེ་ཡིན་ན་མི་མང་གིས་མང་གཙོ་ཟེར་མཁན་དེ་ག་འདྲས་ཅིག་ཡིན་མིན་རེད་བ། ཌི་མོ་ཀི་རེ་སི་ཟེར་མཁན་དེ་མང་གཙོ་ཟེར་མཁན་དེ་ག་རེ་ཅིག་ཡིན་མིན་ཡག་པོ་ཅིག་ཧ་མ་གོ་ན་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་གཏམ་རྒྱུད་འདི་ལབ་ཀྱི་ཡོད་བ། ཡག་པོ་ཅིག་ཤེས་ན་ཨ་ནི་ག་རེ་ཟེར་དགོས་རེད། མི་མང་གིས་མི་མང་ཆེད་དུ་བདམས་པའི་མི་མང་གི་གཞུང་ཟེར་དེ་ཆགས་ཀྱི་ཡོད་རེད། ཡག་པོ་མ་ཤེས་ན་བ་ཕྱུགས་ཀྱིས་བ་ཕྱུགས་ཆེད་དུ་བདམས་པའི་བ་ཕྱུགས་ཀྱི་གཞུང་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་མི་མང་ཤེས་ཡོན་ཡོད་མེད་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་བ། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་ཆགས་ཀྱི་ཡོད་རེད། ད་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་ཡིན་པ་ཡིན་ན། ད་ལོ་བཞུགས་སྒར་ཁུལ་གྱི་ས་ཚིགས་གཏན་འབེབས་གནང་བའི་ཁྲོད་ནས་ས་ཚིགས་གལ་ཆེན་པོ་ཅིག་ཏུ་ཆགས་གནང་གི་ཡོད་རེད། དེ་སོང་ཙང་དེ་རིང་ཞོགས་པའི་ཆུ་ཚོད་9པ་ནས་བྱས་ད་ལྟ་ཆུ་ཚོད་5དང་ཕྱེད་ཀ་ཡོད་པ་ཡིན་ན་ཡང་ད་དུང་མི་མང་མང་པོ་ཅིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འོས་བླུག་ག་ཕེབས་དང་ཕེབས་བཞིན་པ་རེད་ཤག།